ནམ་རྒྱུན་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་གཅིག་རང་ཤི་བརྒྱབ་པ་དང་རང་སྲོག་བཅད་པ་ཡིན་ན། དེ་འདྲའི་འུ་ཐུག་པོ་དེ་འདྲའི་ག་ཅན་བྱེད་ཀྱི་ཡོད་རེད་པས། དཔེ་སྡིག་པ་ཆེན་པོ་རེད། སོ་སོ་མི་ལུས་རིན་པོ་ཆེ་མེད་པ་བཟོས་ཏེ་དཔེ་མི་སྲིད་སྡིག་པ་ཆེན་པོ་རེད་ཟེར་གྱི་ལབ་བསྡད་ཡོད་རེད་བ། དེ་དངོས་གནས་རེད་པས། དེ་སྤྱི་ཚོགས་ལ་དྲི་བ་ཅིག་རེད་བ། ང་ཚོ་རང་ཤི་རྒྱག་ཡ་ཚོ་འགྲོ་ད་ཡང་ད་སོ་སོ་གཅིག་པུ་ཁེར་རྐྱང་ལ་མི་ལ་འབྲེལ་བ་བྱེད་མཁན་མ་འགྲོ་འདུག་པས། ད་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད་བ། རྒན་ཁྱེད་རང་ཚོ་ད་ནི་དགོན་པའི་སྤྱི་ཚོགས་ནང་ལ་བཞུགས་ཡོད་ཙང་འདི་ཕལ་ཆེར་ཡོང་གི་མ་རེད། བཀྲ་ཤིས་བདེ་ལེགས་མི་མང་རྣམ་པ་ཚོ། དེ་རིང་གི་བརྙན་ཐུང་འདི་ཨ་ནི་སྤྱི་ཚོགས་ལ་གོ་རྟོགས་དང་ཨ་ནི་སོ་སོའི་གི་མྱོང་ཚོར་དང་ཨ་ནི་འདི་ཅིག་ལབ་ཐུབ་ན་བསམ་ཡ་ཅིག་ཡོད། འདི་ངས་དེ་རིང་བཟོས་བྱས་བྱས་ཅིག་ཞུ་ཅིག་ལྟ་མཁན་མང་པོ་ཞིག་རག་གི་རེད་ཟེར་བྱས་དེ་འདྲའི་ཁེ་པོ་ཞིག་མེད། ལྟ་མཁན་རག་ཡ་གི་རེ་བ་འདྲ་ཞིག་རྒྱབ་ཀྱི་མེད། ཡིན་ན་ཡང་ཕྱིའི་རྒྱལ་ཁབ་ནང་ལོགས་ལ་རེད། ད་ག་ནང་བཞིན་རྒྱ་གར་ནང་ལོགས་རེད། དམིགས་བསལ་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ལོན་ལི་ནེས་ཁེར་རྐྱང་བསྡད་ཡ་དེ་གཅིག་པུ་བསྡད་ཡ་དེ་མཚམས་མཚམས་དེ་སྐྱིད་པོ་ཞེ་དྲག་ཡོད་རེད། ཡིན་ན་མཚམས་མཚམས་དེ་དཀའ་ངལ་ཅིག་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་རང་སྲོག་བཅད་མཁན་མང་ཆེ་འདི་ཨ་ནི་ཁེར་རྐྱང་བསྡད་མཁན། ཁེར་རྐྱང་བསྡད་མཁན་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། འདི་ཁེར་རྐྱང་བསྡད་བྱས་བྱས་རང་སྲོག་བཅད་ཡ་འདིའི་བར་ལ་འབྲེལ་བ་ག་རེ་ཡོད་རེད། འདིའི་ཐོག་ལ་དེ་རིང་ངས་ཨ་ནི་བརྙན་ཐུང་དང་ཨ་ནི་ཞིབ་འཇུག་བྱེད་རྒྱུ་བྱེད་མཁན་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཆོག་ཅིག་ཞུ་ཡིན། ཁེར་རྐྱང་བསྡད་ཡ་འདི་ལོན་ལི་ནེས། མཚམས་མཚམས་འདི་མི་མང་པོ་ཅིག་ལ་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་ཞེ་པོ་ཅིག་ཡོད་རེད། དེ་ཡིན་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ནམ་རྒྱུན་དུ་དོན་དག་སྒྲུབ་མཁན་མི་སག་སེས་ཕུལ་མི་ཆགས་བསྡད་མཁན་མང་པོ་ཅིག་ཨ་ནི་གཡས་གཡོན་སྡེ་བ་ལ་ཨ་ནི་གྲོགས་པོ་གྲོགས་མོ་དང་གཡས་གཡོན་སྡེ་བ་ལ་ཨ་ནི་ནང་མི་གི་ཨ་ནི་རྒྱབ་སྐྱོར་ལ་བརྟེན་བྱས་བྱས་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཨ་ནི་ཁེར་རྐྱང་བསྡད་མཁན་མི་དེ་ཞེ་དྲག་ཞེ་དྲག་སག་སེས་ཕུལ་མེད་པ་བརྩིས་བསྡད་ཀྱི་ཡོད་རེད། དེ་དངོས་གནས་བདེན་པ་རེད་པས། ད་ང་ཚོ་ནང་པའི་ཆོས་ནང་ལ་འགྲོ་བ་ཡིན་ན་རེད་པ། ནང་པའི་ཆོས་གཅིག་པུ་མ་རེད། ད་ག་ནང་བཞིན་གྱི་ཆོས་ལུགས་ག་འདྲས་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་བླ་མ་བླ་ཆེན་ཁག་དངོས་གནས་ཀྱི་ཨ་ནི་གོ་འཕང་ཐོབ་བསྡད་རྒྱུ་མང་པོ་ཅིག་དཔེ་ཆ་བཞག་ན་རྒྱ་གར་གྱི་ཧིན་དུ་གི་ཆོས་ལུགས་ནང་ལོགས་ལ་ཡང་རི་ཤི་མུ་ནི་ལབ་ཡ་འདྲ་དང་། ད་ག་ནང་བཞིན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ་བཅོམ་ལྡན་འདས་འདྲ་ཅིག་ད་དཔེ་མཚོན་བཞག་པ་ཡིན་ན། ཁོང་ཚོ་ཁོ་རང་ཚོ་གི་ཐར་པ་ཐོབ་པའི་དོན་དག་ལ། ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་ཀྱི་བདེ་བ་ཐོབ་པའི་དོན་དག་ལ་ཨ་ནི་ཤིང་ནགས་ལ་ཕྱིན་བྱས་བྱས་ཨ་ནི་གཅིག་པུ་བསྡད་བྱས་བྱས་སྒོམ་བརྒྱབ་བྱས་བྱས་བྱས་བཅོམ་ལྡན་འདས་བཞུགས་པ་རེད། ད་ག་ནང་བཞིན་རྒྱ་གར་གྱི་ཧིན་དུ་གི་རི་ཤི་མུ་ནི་མང་པོ་ཅིག་སོ་སོ་གཅིག་པུ་བསྡད་ནས་བཞུགས་པ་རེད་བ། དེ་འདྲ་སོང་ཙང་དངོས་གནས་བྱས་ནས་བལྟས་པ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་མི་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཡོད་མཁན་མཁས་དབང་སློབ་སྦྱོང་ཡོད་མཁན་ད་ག་ནང་བཞིན་གྱི་ཝིས་ཌམ་ཡོད་མཁན་མི་དེ་ཚོ་གཅིག་པུ་བསྡད་བྱས་བྱས་ཨ་ནི་མི་དེ་ཚོ་ཐར་པ་ཐོབ་པ་རེད་མ་གཏོགས་ནང་མི་གཡས་གཡོན་དེ་སྐོར་ར་བརྒྱབ་ན་ཐར་པ་ཐོབ་བཞག་རྒྱུ་མ་རེད་བ། བཅོམ་ལྡན་འདས་རྒྱལ་པོ་རྒྱལ་ཁང་གི་ནང་ལ་བཞུགས་མཁན་ཅིག་རེད། རྒྱལ་པོ་གི་སྤུ་གུ་ཅིག་རེད། ཁོ་རང་ཐར་པ་ཐོབ་པ་དེ་ཨ་ནི་ཕྱི་ལོགས་ལ་ཕྱིན་བྱས་བྱས་གཅིག་པུ་བསྡད་བྱས་ཁེར་རྐྱང་བསྡད་བྱས་བྱས་ཨ་ནི་སངས་རྒྱས་པ་གནས་ཚུལ་བྱུང་ཡོད་རེད་བ། དེ་འདྲ་སོང་ཙང་དེ་རེད། ད་ཡིན་ན་ཡང་ཁེར་རྐྱང་བསྡད་ལབ་དེ་དཀའ་ངལ་ཅིག་བཟོས་པ་ཡིན་ན་དེ་དཀའ་ངལ་རེད་པས་ལབ་པ་ཡིན་ན་དངོས་གནས་དྲང་གནས་དཀའ་ངལ་རེད། མཚམས་མཚམས་ཁེར་རྐྱང་བསྡད་པའི་སྐབས་ལ་ཨ་ནི་མིའི་གི་མི་ཟེར་མཁན་དེ་སྤྱི་ཚོགས་ལ་བསྟུན་དགོས་ཡ་གི་མི་ཅིག་རེད་ཟེར་བྱས་ང་ཚོ་ནམ་རྒྱུན་ནས་བཤད་བསྡད་ཡོད་རེད། ཨིན་ཇིའི་སྐད་པ་ཟེར་ན། The human beings are social animals ཟེར་བྱས་ལབ་བསྡད་ཡོད་རེད་བ། དེ་འདྲས་ཀྱི་སྤྱི་ཚོགས་ལ་བསྟུན་ཡོད་དགོས་པའི་ཨ་ནི་ནམ་རྒྱུན་དུ་སྐད་ཆ་བཤད་ལེན་དང་བསམ་ཚུལ་བརྗེ་ལེན་བྱེད་སའི་གི་མི་དེ་འདྲས་ཅིག་ཨ་ནི་གཅིག་པུ་བསྡད་པའི་སྐབས་ལ། ཨ་ནི་བསམ་ཚུལ་བརྗེ་ལེན་དང་སྐད་ཆ་བཤད་ས་མེད་པའི་སྐབས་ལ་ཨ་ནི་བསམ་བློ་ནང་ལོགས་ལ་ཨ་ནི་བསམ་ཚུལ་མ་འདྲ་མ་འདྲ་འཁོར། བསམ་བློ་ནང་ལོགས་ལ་ཨ་ནི་བསམ་བློ་སྡུག་ཅག་དེ་འདྲས་འཁོར་ཡག་དང་ཨ་ནི་ཅིག་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་མ་ཐུབ་པའི་གི་གནས་སྟངས་དེ་འདྲས་བྱུང་བའི་སྐབས་ལ་ཨ་ནི་ཕར་ཕྱོགས་ལ་བཤད་ས་མ་རག་པ་དང་དེ་འདྲས་ཀྱི་དཀའ་ངལ་མང་པོ་འདྲ་ཡོང་བསྡད་ཀྱི་ཡོད་ཙང་། དེ་འདྲ་སོང་ཙང་དེ་འདྲའི་གི་གནས་ཚུལ་སྐབས་ལ་རང་སྲོག་བཅད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་བརྒྱ་ཆ་100་ཐམ་པ་གསལ་པོ་རེད་ཞེས་ཞུ་བ་ཡིན། ད་ད་ལྟ་བར་དུ་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ནང་པའི་གི་ཆོས་ཐོག་ལ་གོ་རྟོགས་སྤེལ་མཁན་རེད། གསུང་ཆོས་གནང་མཁན་རེད། བཀའ་ཆོས་གནང་མཁན་ད་མང་པོ་ཅིག་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བཀའ་ཆོས་མང་པོ་ཅིག་ཡོད་པ་རེད། ཡིན་ན་ཡང་ཉེ་ཆར་ཨ་ནི་ད་ལྟ་ ད་ཉེ་ཆར་ནང་ལ་ད་ལོ་གཅིག་གཉིས་ཙམ་ཡིན་ས་རེད། ད་ལྟ་སེ་ར་སྨད་ཀྱི་མཁན་པོ་ཟུར་པ་གི་ཨ་ནི་ཁེར་རྐྱང་བསྡད་ཡ་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་སློབ་ཅིག་གནང་རྒྱུ་ཅིག་ཡོད་རེད། དྲི་བ་དྲིས་ལན་བཅར་འདྲི་དང་ལེན་བྱེད་རྒྱུ་ཅིག་ཡོད་རེད། འདི་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་དྲག་ཅིག་འདུག་བསམ་སོང་། དེ་འདྲ་སོང་ཙང་ངས་འདི་རྣམ་པ་ཚོ་ལ་ཅིག་སྟོན་ཆོག་པ་ཅིག་ཞུ་ཡིན། ང་ཚོ་རང་ཤི་རྒྱག་ཡ་སོགས་འགྲོ་བསྡད་ཡང་ད་སོ་སོ་གཅིག་པུ་ཁེར་རྐྱང་གི་མི་ལ་འབྲེལ་བ་བྱེད་མཁན་མ་འགྲོ་བསྡད་པས་ད་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད་བ། དེ་ཚོ་དཀའ་ངལ་འབྱུང་རྩ་གཙོ་བོ་དེ་ཚོ་ད་ངོས་ནས་བྱས་ན་ཕལ་ཆེར་ལས་འབྲས་ཀྱི་རྣམ་གཞག་ཡག་པོ་མ་ཤེས་རྐྱེན་གྱིས་ཕལ་ཆེར་ཐུག་ཡོད་པའི་བཟོ་འདྲ་ཅིག་འདུག་ད་ཡིན་ན་ད་དེ་ཚོ་ལ་ང་ཚོ་ཡང་ན་ལས་འབྲས་ཀྱི་རྣམ་གཞག་ཇི་བཞིན་པ་ཅིག་ཡང་ཅིག་འགྲེལ་བཤད་རྒྱག་དགོས་ན་རྒན་གྱིས་ད་གིན་གསུངས་པ་ནང་བཞིན་དེ་སྐྱེ་བ་སྔ་ཕྱི་མ་ཤེས་ན། ཅིག་གསལ་པོ་ཅིག་མ་ཤེས་ན་ལས་འབྲས་ཀྱི་རྣམ་གཞག་ཇི་བཞིན་པ་ཅིག་ཤེས་ད་འགྲེལ་བཤད་རྒྱག་ཡ་ལ་ཁག་པོ་རེད་ལ་ཁོ་རང་ཚོ་ཤེས་ཡ་ཁག་པོ་རེད་བ། ད་ཅིག་དཀའ་ངལ་དེ་དག་སེལ་ཡའི་ཆེད་དུ་ལ་སྐྱེ་བ་སྔ་ཕྱི་དང་མ་འབྲེལ་བའི་ཐོག་ནས་ད་ལས་འབྲས་ཀྱི་རྣམ་གཞག་ཅིག་འགྲེལ་བཤད་བརྒྱབ་ནས་ད་དཀའ་ངལ་སེལ་ཡའི་ཐབས་ལམ་ཅིག་ཡོད་ན་མེད་ན་ཟེར་དེ་གཅིག་ཡིན། དེ་ནས་སྤྱིར་བཏང་ད་རྒན་ཡིན་ནའི་ང་ཚོ་ཕྱི་ལོགས་ནས་བྱུང་ནས་ལོ་དེ་འདྲ་མང་པོ་ཕྱི་ལོགས་ནས་ད་ནུབ་ཕྱོགས་པ་ལ་ནང་ཆོས་ངོ་སྤྲོད་བྱས་དེ་འདྲའི་གི་ཉམས་མྱོང་ཡོད་ཙང་ནས་རྒན་ལགས་ཞུ་བ་ལ་ད་ཅང་སྐྱེ་བ་སྔ་ཕྱི་དང་འགྲེལ་བཤད་རྒྱག་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་རེད་ཡིན་ས་རེད། དེ་ཡིན་ན་ད་རྒན་མཆོག་གིས་ད་ཡིན་ནའི་ནུབ་ཕྱོགས་པ་དང་དེ་འདྲའི་གི་ཡང་ན་མི་ལ་ད་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་ཡ་གི་ཐབས་ལམ་ཡག་ཤོས་ནི་དེ་ག་འདྲ་འདྲ་ཟེར་གི་ཡོད་ན་ཟེར་ཞུ་ཡིན། གཅིག་ཡོད་ན་ངས་སྔོན་མ་ནས་ཁོ་ཚོར་འགྲེལ་བཤད་བརྒྱབ་ཚར་བ་ཡོད། མ་རག་པ་བྱས་ཀྱི་རྒྱུན་ལྷག་ད་ལྟ་ལྷག་བསྡད་ཡོད། ད་དེ་རྒན་ཁྱེད་རང་གསུངས་པ་དེ་བདེན་པ་རང་རེད། ད་དེ་ག་སོ་རེད། རང་ཤི་རྒྱབ་མཁན་ལྷག་དོན་དུ་ཇ་པན། ཀོ་རི་ཡ་དེ་ཚོ་དཔེ་མང་པོ་ཡོད་ཟེར། ནུབ་ཕྱོགས་ལ་མང་པོ་འདུག་ང་ཚོ་བོད་པ་ཡང་ཁ་ཤས་བྱུང་སོང་། ད་ལན་ཌན་ལ་ཁ་ཤས་བྱུང་སོང་། སེམས་སྐྱོ་པོ་རེད། ད་དེ་ང་ཚོའི་དེ་ད་ལྟ་རྒན་གྱི་དེ་ལ་ཕལ་ཆེར་ལས་འབྲས་ཀྱི་རྣམ་གཞག་ཇི་བཞིན་མ་ཤེས་པ་རེད་གསུངས། འདི་ཕལ་ཆེར་གཏིང་ཟབ་པོའི་ཐོག་ནས་ལན་དེ་ཏན་ཏན་ལན་ཐེབས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཁ་ཚ་གོ་སྡུག་གི་ཐོག་ནས་དེ་ལན་དེ་ཐེབས་ཀྱི་མ་རེད་བསམ་གྱི་འདུག་རང་ཤི་རྒྱག་ཡག་གི་ད་རྒྱུ་མཚན་ད་མང་པོ་ཅིག་ཡོང་གི་རེད། ད་རྒན་རང་གིས་གཅིག་ཡ་དེ་ཡ་འབུར་དུ་བཏོན་ནས་གསུངས་སོང་ང་། ཅིག་ཁེར་རྐྱང་འདྲ་བོ་ཅིག་ཁོང་ཚོ་ཡིན་ན་ཨིན་ཇི་ཡིན་ན་loneliness, sense of loneliness ཟེར་ད་པི་འདི། རྒན་ཁྱེད་རང་ཚོ་ད་ནི་དགོན་པའི་སྤྱི་ཚོགས་ནང་ལ་བཞུགས་ཡོད་ཙང་འདི་ཕལ་ཆེར་ཡོང་གི་མ་རེད། སྤྱིར་བཏང་དུ་ཤག་སོ་སོའི་ནང་གྲྭ་པ་རེ་རེ་བཞུགས་ཀྱི་ཡོད་རེད་དེ། ཡིན་ན་ང་ཚོའི་དགོན་པའི་སྤྱི་ཚོགས་ཀྱི་གནས་སྟངས་འདི་ཧ་ཅང་གི་ད་ལྟ་འདུག་ད་དགོན་པ་བྲལ་ནས་ལོ་30་མ་ཟིན་ཅིག་ནས་ཕར་ཅིག་བལྟས་པ་ཡིན་ན་ཧ་ཅང་གི་གང་ག་ཟིག་མེད་ད། ཡང་འདི་ལ་གང་ག་ལབ་ན་ང་འདི་སྐྱག་རྫུན་རེད། ང་ཁ་ཤས་ལ་འདི་ཡོད། ག་སུ་རེད། ད་དེ་འདྲས་ད་མ་བྱས་ན་ཡག་པོ་འདུག་བསམ་པས་ད་ལྟ་ཡོད། ཡིན་ན་སྤྱི་ཡོངས་ནས་གཅིག་བཤད་པ་ཡིན་ན་དགོན་པའི་གི་ད་ལྟ་གྲྭ་པ་འཚོ་ཡ་དེ་ང་རང་ཚོ་སྔས་མ་ཁ་དཔེ་ལ་ཡོད་པ་ནང་བཞིན་གྲྭ་པ་གྲྭ་ས་དང་བྲལ་ན་ནི་ཉ་ཆུ་དང་བྲལ་བ་དང་གཅིག་པ་རེད་ཟེར་སྔས་མ་བཤད་སྲོལ་དེ་འདྲས་འདུག་ག་འདི་བདེན་པ་རེད། ང་འདི་ཉམས་མྱོང་ཆེན་པོ་ཡོད། ཉམས་མྱོང་ཆེ་རང་བྱུང་། འདི་ཁེར་རྐྱང་གི་བསམ་བློ་དེ་ལེན་ཡ་གཅིག་དེ་འདི་རེད། ལེན་ཡ་གཅིག་དེ་འདི་ང་རང་རང་ལ་ཉམས་མྱོང་ཡོད། ང་ད་2010་ནས་ད་ད་ལྟ་བར་དུ་ཆོས་ཚོགས་ལ་བསྡད་མེད། ང་རང་རང་ཁང་པ་ཅིག་གླས། ཉལ་ཁང་གཅིག་དེ་ད་ཉལ་ཁང་གཉིས་ཟེར་ལབ་འགྲིག་ཉལ་ཁང་གཉིས་བྱས་པའི་ཁང་པ་དེ་འདྲའི་མི་ཚང་བདུན་བསྡད་ཀྱི་ཡོད་རེད། དེ་འདྲའི་གཅིག་ནང་མི་ཁང་པ་ཅིག་གླས་ང་བསྡད་བསྡད་ཀྱི་ཡོད། ད་ང་ཞོགས་ཀ་ཁ་འདོན་འདྲ་བོ་བྱེད་ཡ་ཡོད། དཔེ་ཆ་ཡང་ཀློག་ཡ་ཡོད། ཨ་ནི་ཅིག་ཅིག་དེ་ཡིན་ན་དེ་བསྡད་བསྡད་ན་སོ་སོ་གཅིག་པོ་རེད་བ། མིའི་གི་གཤིས་ཀའི་གི་མིའི་གི་རང་བཞིན་ནས་ཡོད་ཅིག་དེ་ག་རེ་ཟེར་ན་སྐད་ཆ་བཤད་ཡ་དེ་རེད། སྐད་ཆ་བཤད་ཡ་དེ་མིའི་གི་ཐུན་མོང་མ་ཡིན་པའི་སྤྱིར་བཏང་བྱ་ལ་སྐད་ཆ་དང་དེ་ཚོ་ལ་ཕར་ཚུར་ད་བཏང་ཡ་དེ་ཡོད་རེད། དེ་ནས་ཕྱུག་པོའི་ཐོག་ནས་སྐད་ཆ་བཤད་ནས་ཨ་ནི་སེམས་ཚོར་ཕར་ཚུར་བརྗེ་ལེན་བྱེད་ཡ་དེ་མིའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། ད་ཁེར་རྐྱང་བསྡད་དུས་འདི་ཞེ་དྲག་ཁག་པོ་ཡོད་རེད། སོ་སྐད་བཤད་ག་འགྲོ་གི་རེད་ད། ལན་ཌན་ལ་གཏན་སྡོད་བསྡད་མཁན་མི་ས་ཡ་7་ཡོད་རེད་ཟེར་གི་རེད། ལན་ཌན་ཁོ་ར་དེ་Great London ཟེར་ཏེ། ས་ཡ་7་གྱི་ནང་ནས་ད་ཁོང་ཚོ་ལོ་ཁ་ཤས་གོང་ལ་ཁོང་ཚོ་སེན་སི་དེ་འདྲའི་བརྟག་དཔྱད་བྱེད་དུས་ས་ཡ་7་གྱི་ནང་ནས་ས་ཡ་3་ཧྲང་ཧྲང་རེད། ཧྲང་ཧྲང་བསྡད་མཁན། དེ་ཡིན་དུས་ད་གིན་ངས་ཞོགས་ཀས་ལས་ཀ་ལ་ཕྱིན་མི་སྐད་ཆ་བཤད་ནང་ལ་སླེབས་སོང་སོ་གཅིག་པོ་རེད་ད། དེ་ཚོར་བ་དེ་མིའི་གི་ང་རང་ཚོའི་ད་སྤྱིར་བཏང་དེ་འཛམ་བུ་གླིང་འདིའི་སྒང་ལ་འགྲོ་བ་རིགས་མང་པོ་ཅིག་ཡོད་པའི་ནང་ནས་མིའི་གི་དེ་སྤྱི་ཚོགས་ལ་བརྟེན་པའི་འགྲོ་བ་ཅིག་རེད་ཟེར་འདུག་བ། སྤྱི་ཚོགས་ལ་བརྟེན་པའི་འགྲོ་བ་ཅིག་ཡིན་གྱི་ཡིན་གྱི་བསྡད་ས་དེ་ ལྷང་ལྷང་ཅིག་བསྡད་པ་ཡིན་ན་སེམས་ཀྱི་ནང་ལ་ལོན་ལི་ནེས་ཁེར་རྐྱང་གི་བློ་སླེབས་ཡ་ད་ལས་སླ་པོ་ཞེ་པོ་ཅིག་རེད་ཤག་ལས་སླ་པོ་ཞེ་པོ་ཅིག་རེད་ཤག་ང་སྔོན་མ་ལབ་ཡ་བྱུང་ཁོང་ཚོ་ལ། ང་དེ་ཁོང་ཚོ་ད་ངས་ལབ་སོང་། ང་ཚོ་ད་དེ་ཆོས་ག་ཚོད་འཛིན་གྲྭ་རེ་ཁྲིད་དུས་ད་ཁོང་ཚོས་ང་ཚོ་ལ་ཐབས་ཤེས་གང་ག་ཡོད་རེད་བསམ། ང་ཚོ་ཐུག་ག་ཡོང་གི་རེད། སེམས་ཀྱི་དཀའ་ངལ་ཡོད་ན་ཐུག་ག་ཡོང་གི་རེད། ཨ་ནི་ཁྱིམ་ཚང་དཀའ་ངལ་ཡོད་ན་ཐུག་ག་ཡོང་གི་རེད་ལབ་སོང་། ཁོང་ཚོ་ལོན་ལི་ནེས་ཡོང་ནས་ཐུག་ག་ཡོང་གི་རེད། ངས་སྔོན་མ་དེ་འདྲ་ལབ་མྱོང་། མང་པོ་ལབ་མྱོང་། ང་རང་འདི་ལ་ཏན་ཏན་འདི་ད་ཕན་གི་རེད་བསམ་པ་ཅིག་ཡོད། དལ་འབྱོར་དལ་བ་དང་འབྱོར་བ་ཅིག་ད་ཕི་ནས་དཔེ་ཆ་ལབ་པ་ནང་བཞིན་དལ་བ་བརྒྱད་དང་འབྱོར་བ་10་དེ་འདྲ་མ་ཡིན་པ་ཅིག་གོ་བདེ་པོ་ཅིག་གི་ཐོག་ནས་འདི་བསམ་བློ་བཏང་ན་ཁྱེད་རང་ལོན་ལི་ནེས་ཉུང་རུ་འགྲོ་གི་རེད། ང་མི་ལ་མང་པོ་ལབ་མྱོང་། ད་དེ་སོ་སོ་རང་ཐོག་ལ་ཅིག་བསམ་བློ་བཏང་དུས་དེ་ལས་སླ་པོ་ཅིག་མི་འདུག་ཨ། དེ་ཁེར་རྐྱང་གི་བློ་དེ་མེད་པ་བཟོ་ཡ་ལས་སླ་པོ་ཅིག་མི་འདུག་ད་དེ་ཡིན་དུས། ཁོང་ཚོ་གི་རང་སྲོག་བཅད་ཡ་དེ་ལ་ད་རྒྱུ་རྐྱེན་ད་མང་པོ་ཡོད་རེད་རོ། མང་པོ་ཅིག་གིས་ཁོང་ཚོ་དེ་རྫས་འདྲ་མི་འདྲ་མང་པོ་ཟ་གི་རེད་བ། རྫས་འདྲ་མི་འདྲ་ཟ་དུས་མིའི་གི་དེ་ག་སོ་རེད། བཟང་ངན་གྱི་ཐག་གཅོད་བྱེད་པའི་རྣམ་དཔྱོད་དེ་སྐབས་དེ་དུས་མེད་པ་ཆགས་ཀྱི་འདུག་བ། དེ་འདྲའི་ཐོག་ནས་དེ་རང་སྲོག་བཅད་མཁན་མང་པོ་འདུག་ད་ཡང་ཁོ་རྫས་འདྲ་མི་འདྲ་ཟ་ཡ་དེ་ག་རེ་ལབ་ཡིན་ན་ཡང་དཀའ་ངལ་ཅིག་ཡོད་རེད། ད་ཁོ་ཡ་དེ་འདྲ་ཅིག་ཡོད་རེད་བ། ད་ངས་དེ་ཁྱེད་རང་དེ་ལན་ཐེབས་མ་ཐེབས་ཧ་གོ་མ་སོང་། ད་དེ་འདྲའི་ཅིག་རེད། ད་དེ་བདེན་པ་རེད། བདེན་པ་བདེན་རྐྱང་རེད། ད་དེ་ལ་ཁོ་རང་ཚོ་གིས་ཐབས་ཤེས་མང་པོ་བྱེད་ཀྱི་རེད། གཞུང་རང་གིས་ཐབས་ཤེས་མང་པོ་བྱེད་ཀྱི་རེད། ལོན་ལི་ནེས་མ་སླེབས་ཡ། ག་རེ་ཟེར་ན་ལོན་ལི་ནེས་སླེབས་པ་ནི་གཞུང་ལ་དཀའ་ངལ་ཡོད་རེད། ལོན་ལི་ནེས་ཀྱི་རྐྱེན་བྱས་ནས་མི་ལས་ཀ་མ་བྱས་ན་ལས་ཀ་མེད་མཁན་པེ་ཤ་སྤྲད་དགོས་རེད་བ་གཞུང་གིས། གཞུང་བརྩེ་བ་ཆེ་དྲགས་པའི་སྐད་ཆ་མ་རེད། ཁོང་ཚོ་དེ་དཔལ་འབྱོར་མང་པོ་འགྲོ་གི་ཡོད་རེད་བ། དེའི་ཆ་ནས་ཐབས་ཤེས་མང་པོ་བྱེད་ཀྱི་རེད། ཡིན་ན་ཡང་དེ་དཀའ་ངལ་གཅིག་རེད། ད་དེ་སྐབས་ཁ་ཤས་ཀྱི་མི་ཁ་ཤས་ཀྱིས་དེ་དུས་རབས་21་པའི་དཀའ་ངལ་རེད་ཟེར་གྱི་རེད། ཕལ་ཆེར་གཅིག་བྱས་ན་ཡིན་སྲིད་ཀྱི་རེད། དུས་རབས་21་པའི་གནས་སྟངས། མིའི་གནས་སྟངས་དེ་ཏོག་ཙམ་མི་འདྲ་བ། བསྡད་སྟངས་དེ་ཏོག་ཙམ་མི་འདྲ་བ་རེད་འདུག་ག་མི་ཚེ་སྐྱེལ་སྟངས་དེ་གཅིག་བྱས་ན་དེ་ཡིན་སྲིད། ད་དེ་ངས་ཞེ་དྲག་གོ་མེད། ད་ད་ལྟ་སེ་ར་སྨད་མཁན་པོ་ཟུར་པ་མཁན་ཟུར་མཆོག་གིས་ཨ་ནི་ལན་བརྒྱབ་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ཨ་ནི་རང་སྲོག་བཅད་ཡ་འདི་ཚོ་ལས་འབྲས་ཀྱི་རྣམ་གཞག་མགོ་མ་ཚོས་པའི་ཐོག་ནས་བྱེད་རྒྱུ་གཅིག་པུ་རེད་ལབ་པ་ཡིན་ན། གཏིང་ཟབ་པོ་ཐོག་ནས་འགྲོ་བ་ཡིན་ན་ད་ལས་འབྲས་ཀྱི་རྣམ་གཞག་མགོ་མ་ཚོས་ནས་བྱེད་རྒྱུ་རེད་ཟེར་ཅིག་ལབ་པ་ཡིན་ན་འགྲིག་གི་རེད། ཡིན་ན་དངོས་གནས་དྲང་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་ད་ལ་བལྟས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཉེ་བའི་ཆར་ལ་བུན་དར་ལ་ཨ་ནི་བོད་པའི་བུ་མོ་ཅིག་དང་ཨ་ནི་བོད་པའི་བུ་མོ་དེ་གིས་ཁོ་རང་གི་ཨ་ནི་སྤུ་གུ་ཅིག་རང་སྲོག་བཅད་ཡས་ཀྱི་གནས་ཚུལ་ཅིག་བྱུང་རེད་བ། འདི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ནམ་རྒྱུན་འགྱིག་ཕྱི་རིལ་འཐེན་པ་ནང་བཞིན་གྱི་ཕར་འཐེན་ཚུར་འཐེན་མི་མང་པོ་ཅིག་གིས་ད་བསམ་ཚུལ་མ་འདྲ་མ་འདྲ་མ་འདྲ་བཤད་རྒྱུ་གི་གནས་ཚུལ་བྱུང་ཡོད་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་འདི་ཨ་ནི་ཨ་མ་ལགས་དེ་བུ་མོ་དེ་མོ་རང་ཧ་གོ་གི་རེད་མ་གཏོགས་གཞན་པ་སུ་གཅིག་ཧ་གོ་གི་མ་རེད། ད་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་ནང་ལོགས་ལ་བཤད་མཁན་དེ་ཚོ་སོ་སོའི་བིའུ་དང་སབ་སི་ཀ་རའིབ་དོན་དག་ལ་འགྱིག་ཕྱི་རིལ་འགྲོ་ཕར་འཐེན་ཚུར་འཐེན་གྱི་མང་པོ་བྱུང་སོང་བ། ཡིན་ན་དེ་དཀའ་ངལ་ཞིག་རེད་ལབ་པ་ཡིན་ན་དཀའ་ངལ་ཆེན་པོ་དཔེ་རེད། འདས་པའི་ལོ་15་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལ་རང་སྲོག་བཅད་མཁན་བྱུང་ཡོད་རེད་ལབ་པ་ཡིན་ན་རང་སྲོག་བཅད་མཁན་མང་པོ་བྱུང་ཡོད་རེད། ང་རང་རྡ་རམ་ས་ལ་ས་གནས་འགོ་འཛིན་བྱས་པའི་སྐབས་ལ་རང་སྲོག་བཅད་ཡ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ང་རང་དངོས་སུ་མཐོང་རྒྱུ་རང་སྲོག་བཅད་རྒྱུ་བོད་པའི་བུ་གཅིག་དང་བུ་མོ་གཅིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་ནིའུ་ཡོག་ནང་ལ་སྔོན་མ་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་ལས་བྱེད་ཟུར་པ་ཅིག་རང་སྲོག་བཅད་པ་བྱུང་ཡོད་རེད། ཧྥ་རན་སི་གི་པེ་རིས་ནང་ལོགས་ལ་ཨ་ནི་རྡ་རམ་ས་ལ་གི་སྔོན་མ་སྐུ་ཞབས་དགེ་འདུན་པ་ཟུར་པ་ཅིག་སྲོག་བཅད་མཁན་བྱུང་ཡོད་རེད། ད་ག་ནང་བཞིན་ད་ལྟ་མཁན་ཟུར་མཆོག་གིས་ལོན་ཌོན་ནང་ལོགས་ལ་བོད་པ་སྲོག་བཅད་མཁན་མང་པོ་བྱུང་སོང་ཟེར་ལབ་ཡ་ཞིག་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་བོད་པའི་གི་ནང་པའི་ཆོས་དེ་གཏིང་ཟབ་པོ། བོད་པའི་གི་ནང་པའི་ཆོས་དེ་ད་ག་བ་ག་ས་ལ་ང་ཚོ་ནམ་རྒྱུན་དུ་ལས་འབྲས་ཀྱི་རྣམ་གཞག་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ནང་པའི་ཆོས་ག་བ་ག་ས་ལ་ཡོང་གི་རེད། ད་དུང་ཡིན་ནའི་ང་ཚོ་བོད་པ་སྲོག་བཅད་ཡ་གི་གནས་ཚུལ་ཡོང་གི་ཡོད་རེད་བ། དེ་ཚོ་ལས་འབྲས་ཀྱི་རྣམ་གཞག་གི་གཏིང་ཟབ་པོ་ཐོག་ནས་འགྲོ་བ་མ་གཏོགས་དངོས་གནས་དྲང་གནས་ཀྱི་མི་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ། ཁེར་རྐྱང་བསྡད་པའི་སྐབས་ལ་དཀའ་ངལ་ལབ་དེ་དངོས་གནས་དྲང་གནས་ཀྱི་དགོན་སྡེ་ཁག་ནང་ལ་བསྡད་བྱས་བྱས་དགེ་འདུན་པ་དེ་ཚོ་གིས་མགོ་ཚོས་ཀྱི་རེད་པས་ལབ་པ་ཡིན་ན་དེ་ངས་མགོ་ཚོས་ཁག་པོ་རེད་བསམ་གྱི་འདུག་ད་ད་ལྟ་དཔེ་ཆ་བཞག་ན་མཁན་ཟུར་མཆོག་གིས་གསུངས་པ་ནང་བཞིན་རེད། ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ད་དགེ་འདུན་པ་མང་པོ་ཅིག་བཞུགས་བསྡད་པའི་སྐབས་ལ་མང་ཆེ་རྩ་བའི་སོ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 ་ཤག་ནང་ལ་ཁེར་རྐྱང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་ཡར་མར་འགྲོ་བྱས་བྱས་སྡེ་བ་ལ་ཚོགས་འཚོགས་ཡ་དང་ཨ་ནི་ཅིག་སྐད་ཆ་བཤད་ས་དང་ག་བ་ག་ས་ལ་ཡོད་རེད་བ། ཡོད་རེད་བ། ཡིན་ན་ཡང་དངོས་གནས་ནང་པའི་ཆོས་ཀྱི་གཏིང་ཟབ་པོ་དང་ཉམས་ལེན་ངོ་མ་བྱས་དེ་མང་ཆེ་དེ་ཨ་ནི་དགེ་བཤེས་ཐོན་ཚར་བའི་རྗེས་ལ་ཨ་ནི་རྡ་རམ་ས་ལ་རི་ཁྲོད་སྡེ་བ་ལ་འགྲོ་བྱས་བྱས་ཨ་ནི་སྒོམ་རྒྱག་ནས་བཞུགས་ཡས་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་ཚོ་དངོས་གནས་ནང་པའི་ཆོས་ཀྱི་ཉམས་ལེན་དངོས་གནས་བྱེད་ག་འགྲོ་གི་རེད། ཁེར་རྐྱང་བསྡད་བྱས་བྱས་ཨ་ནི་སོ་སོ་གི་བསམ་བློ་ནང་ལ་ག་འདྲའི་བསམ་བློ་བཏང་དགོས་འདུག་དེ་འདྲའི་ཡོང་གི་རེད་བ། དེ་འདྲ་སོང་ཙང་ཡིན་ན་ཡང་མི་སྒེར་གཅིག་གི་མི་ཚེ་གི་དཀའ་ངལ་ནང་ལོགས་ལ་ཁེར་རྐྱང་བསྡད་བྱས་བྱས་དཀའ་ངལ་དེ་ཡོད་པ་དེ་100%་གསལ་པོ་རེད། དམིགས་བསལ་དེ་འདྲའི་གི་སིང་གལ་མ་དར་ནང་ལོགས་ལ་དཀའ་ངལ་དེ་ཚོ་ཡོང་གི་ཡོད་པ་དེ་100%་གསལ་པོ་རེད། ད་ཡིན་ན་དཀའ་ངལ་དེ་ཚོ་ཤེས་ས་མ་རག་པ་དང་བསམ་ཚུལ་བརྗེ་ལེན་བྱེད་ས་མ་རག་པ་གི་དཀའ་ངལ་ཅིག་ཡོང་བ་ཡིན་ན། འདི་དཀའ་ངལ་དེ་འདྲས་ཀྱི་ཨ་ནི་བསམ་བློ་ཁེན་སོ་འཁོར་བྱས་བྱས་འཁོར་བྱས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་ག་ལེ་ག་ལེ་རང་སྲོག་བཅད་ཡས་ཀྱི་བསམ་བློ་དེ་འདྲས་འཁོར་མ་སྲིད་པ་ཁེ་པོ་ཞིག་མ་རེད་བ། ད་དེ་འདྲ་སོང་ཙང་ཁེར་རྐྱང་བསྡད་ལ་འདི་གལ་ཆེ་ཤོས་འདི་ཨིན་ཇི་སྐད་མ་སོང་ལོན་ལི་ནེ་སི་ལབ་ཀྱི་འདུག་བ། འདི་ཨ་ནི་བེད་སྤྱོད་ཡག་པོ་ཅིག་ལ་བཏང་བ་ཡིན་ན། འདི་སོ་སོ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཅིག་ཡོད་དང་། འདི་ཨ་ནི་བེད་སྤྱོད་ནོར་བ་ཅིག་ལ་འགྲོ་བ་ཡིན་ན་ཨ་ནི་རང་སྲོག་བཅད་ཡག་གི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དཔེ་བཞག་ན་ཁེར་རྐྱང་བསྡད་པའི་སྐབས་ལ་གཅིག་པུ་བསྡད་པའི་སྐབས་ལ་བསམ་བློ་དེ་ཡག་ག་ཞིག་ལ་ག་རེ་བཏང་ཐུབ་ཡོད་རེད་ལབ་ན། འོ་ད་ང་ཁེར་རྐྱང་བསྡད་ཀྱི་ཡོད། ད་ང་སོ་སོ་ཡར་རྒྱས་བཏང་ཡག་ལ་ག་རེ་བྱེད་དགོས་འདུག་སོ་སོ་སྒྲ་སྙན་བཏང་གི་སྦྱང་ཡག་འདོད་པ་ཡོད་ན་སྒྲ་སྙན་སྦྱང་། རེད་བ། ད་ག་ནང་བཞིན་སྡེ་བ་ལ་ལུས་རྩལ་རྩེ་ག་འགྲོ་ན་ལུས་རྩལ་རྩེ་ག་འགྲོ་ཡག་དང་། ད་ག་ནང་བཞིན་སྡེ་བ་ལ་དེབ་ཀློག་ཡིན་ན་དེབ་ཀློག་ཡག་དང་། ཁ་ཤས་རི་མོ་བྲིས་ཡིན་ན་རི་མོ་བྲིས་ཡག་དང་། དེ་འདྲའི་གི་ཨ་ནི་འདི་གི་ཁེ་ཕན་མང་པོ་ཞིག་ཡོད་རེད། དེ་ཚོ་ཁེ་ཕན་དེ་ཚོ་ལེན་ཐུབ་པ་ཡིན་ན་ཨ་ནི་ང་ཚོའི་གི་ཀླད་པ་དེ་མོན་ཀི་མའིན་ཌི་ལབ་དང་མོན་ཀི་མའིན་ཌི་ལབ་བྱས་བྱས་དེ་གི་གམ་སི་གི་ལས་ཀ་མང་ང་སྤྲད་པ་ཡིན་ན་འདི་ཨ་ནི་བསམ་བློ་སྡུག་ཅག་འཁོར་ཡག་དེ་མེད་པ་ཆགས་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་བསམ་བློ་འདི་ནང་ལོགས་ལ་ཨ་ནི་རའིཊ་བྷི་རེན་ནང་ལོགས་ལ་བསམ་བློ་ཞིག་འཁོར་བ་ཡིན་ན་འདི་ལེཕ་བྷི་རེན་ལ་ལས་ཀ་སྤྲད་དགོས་རེད། ལེཕ་བྷི་རེན་ལ་ལས་ཀ་སྤྲད་དགོས་རེད། ལེཕ་བྷི་རེན་ལ་ལས་ཀ་སྤྲད་ཡ་དེ་སོ་སོ་གི་ཨ་ནི་བྱེད་སྒོ་རྣམ་གཞག་དེ་ག་རེ་བྱེད་དགོས་ཚོ་བྱེད་བྱེད་བསྡད་པ་ཡིན་ན་འདི་ཁེ་ཕན་ཞུ་བཟོ་གི་རེད་ལབ་ཡ་གི་འདི་ངའི་བསམ་ལ་དགོས་པ་རྒྱུ་མཚན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ད་དེ་ནས་གལ་ཆེ་ཤོས་ཅིག་ག་རེ་རེད་ལབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ད་ང་གིས་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཨ་ནི་སོ་སོའི་གི་གཡས་གཡོན་ལ་རེད་པ། ནམ་རྒྱུན་འཆམ་པོ་ཡོད་བསྡད་པ་མི་དེ་འདྲས་ནམ་རྒྱུན་ཧ་ཧུ་བྱེད་བསྡད་མཁན་ཡོད་བསྡད་པ་དེ་ཚོ་ཨ་ནི་ཡང་མཚམས་མཚམས་ཐུག་པའི་སྐབས་ལ་མི་དེ་ནམ་རྒྱུན་རྣམ་འགྱུར་མ་འདྲ་བ་ཅིག་ཆགས་བསྡད་པ་དང་ཁོ་ཅིག་སེམས་པ་མ་སྐྱིད་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཨ་ནི་མི་དེ་ཚོ་ལ་ཕར་ཕྱིན་བྱས་བྱས་བྱས་ཨ་ནི་ཇ་འཐུང་ག་འགྲོ་ལབ་ཡ་འདྲ་དང་ཁ་ལག་ཟ་ག་འགྲོ་ལབ་ཡ་འདྲ་དང་ཨ་ནི་ཅིག་སྐད་ཆ་བཤད་རོགས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་བསམ་ཚུལ་བརྗེ་ལེན་དེ་འདྲ་བྱེད་ཐུབ་པ་ཡིན་ན་དེ་འདྲས་ཀྱི་ཨ་ནི་ང་ཚོ་གི་མི་སྲོག་སྐྱབས་ཐུབ་པའི་གི་ནུས་པ་ཡོད་རེད་ད། ད་ང་ཚོ་བོད་པ་ཟེར་མཁན་དེ་ཞུ་ཅིག་ཆེན་པོ་ཞུ་ཅིག་བྱེད་མ་ཐུབ་པ་ཡིན་ནའི་སོ་སོའི་གི་གཡས་གཡོན་དེ་འདྲས་དེ་ལ་གཅིག་གཅིག་ལ་རོགས་བྱེད་ཡ་གཅིག་གཅིག་ལ་ནང་མི་གི་འདུ་ཤེས་ཀྱི་ཐོག་ནས་ང་ཚོ་རོགས་པ་བྱེད་ཐུབ་ཡ། དཔེ་ཆ་བཞག་པ་ཡིན་ན། མཛད་སྒོ་དེ་འདྲ་ལ་འགྲོ་བའི་སྐབས་ལ་ཨ་ནི་ནམ་རྒྱུན་མི་ཧ་ཧུ་བྱེད་བསྡད་མཁན་མི་དེ་འདྲས་ཅིག་ཁོ་དེ་རིང་མ་སྐྱིད་པ་ཨེ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་ལ་ཨ་ནི་ཁ་ཐུག་སྐད་ཆ་མ་དྲིས་པ་བྱས་ཨ་ནི་ཀྱོག་ཀྱོག་སྐད་ཆ་དྲིས་བྱས་བྱས་ཨ་ནི་ང་ཚོ་ཇ་འཐུང་ག་འགྲོ་ལབ་བྱས་བྱས་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཀྱི་ལ་ཨ་ནི་དེ་འདྲས་ཀྱི་ཡང་སོ་སོའི་སེམས་ཀྱི་སེམས་ཚོར་དེ་འདྲས་བཤད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་འདྲའི་ཐོག་ལ་དཀའ་ངལ་ཅིག་མཐོང་གི་ཡོད་པ་ཡིན་ན་དཀའ་ངལ་དེ་ཚོ་ལ་རོགས་པ་བྱེད་ཐུབ་ཡ་ཅིག་འདི་ཚོ་ངའི་བསམ་པ་ལ་སྤྱི་ཚོགས་ནང་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་ངས་སྔོན་མ་ཡུ་ཊུབ་ཞིག་ནང་ལ་མཐོང་སོང་། ཡུ་ཊུབ་ཟེར་མཁན་ཞིག་འདུག་ཁྱོད་རང་བརྙན་ཐུང་ནང་ལོགས་ལ་ཨ་ནི་ཁྱོད་རང་བཤད་པ་ཡིན་ན། བརྙན་ཐུང་ནང་ལ་ཁྱོད་རང་བཤད་པ་ཡིན་ན་ཨ་ནི་ཁྱོད་རང་རོགས་པ་བྱེད་ཀྱི་ཡིན། བརྙན་ཐུང་ནང་གདོང་པ་མ་སྟོན་ན་རོགས་པ་བྱེད་ཀྱི་མེད་ཟེར་ལབ་ཅིག་སྙིང་རྗེ། ཁ་ཤས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དངོས་གནས་ཡོད་བསྡད་པ་བྱས་ཨ་ནི་བཤད་མ་ཐུབ་པའི་དཀའ་ངལ། བརྙན་ཐུང་ནང་ལ་ཐོན་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོད་རེད་བ། དེ་འདྲའི་ང་ཚོ་རོགས་པ་བྱེད་ས་ནང་ལ་དབྱེ་བ་ཕྱེ་བྱས་བྱས་ཁྱོད་རང་བརྙན་ཐུང་ནང་ལ་སླེབས་པ་ཡིན་ན་ང་ཚོ་རོགས་པ་བྱེད་ཀྱི་བརྙན་ཐུང་རོགས་པ་བྱེད་ཀྱི་མེད་ཟེར་ལབ་པ་ཡིན་ན་དེ་ཚོ་གི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དངོས་གནས་དྲང་གནས་ཀྱི་དཀའ་ངལ་ཡོད་མཁན་དེ་ཚོ་སུ་རེད་ཟེར་ལབ་ན་བཤད་མ་ཐུབ་པའི་དཀའ་ངལ་རེད། སྤྱི་ཚོགས་ནང་ལ་ཐོན་མ་ཐུབ་པའི་དཀའ་ངལ་རེད། དེ་ཚོ་དཀའ་ངལ་ངོ་མ་དེ་ཚོ་ང་ཚོ་ཐོན་ཐུབ་ཀྱི་མི་འདུག་བ། དཀའ་ངལ་མེད་མཁན་དེ་ཚོ་གིས་ཁོ་ཚོ་ཧམ་པ་ཆེ་ཡ་རེད། སྤྱི་ཚོགས་ནང་མ་ཐོན་བྱས་བྱས་བཤད་ཐུབ་ཀྱི་ཡོད་རེད་ཁོ་ཚོས་ཀྱི། དངོས་གནས་དྲང་གནས་ཀྱི་དཀའ་ངལ་འདུག་ཟེར་ལ་ལྟ་ག་འགྲོ་བ་ཡིན་ན་དཀའ་ངལ་ཡོད་མ་རེད། ཡིན་ན་དངོས་གནས་དྲང་གནས་ཀྱི་དཀའ་ངལ་ངོ་མ་དེ་སུ་རེད་ཟེར་ལབ་ན་བཤད་མ་ཐུབ་པའི་དཀའ་ངལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2004་རེད་ལྔ་ཡིན་གཅིག་ལ་ཧུན་སུར་ལ་རྫོང་དགའ་ཆོས་སྡེ་ལ་ཨ་ནི་བཀའ་ཆོས་ཤིག་གནང་བ་རེད། རྫོང་དགའ་ཆོས་སྡེ་དབུ་འབྱེད་མཛད་སྒོ་ཅིག་བཀའ་ཆོས་ཤིག་གནང་བ་རེད། དེའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅིག་ང་ད་ལྟ་ཡང་སེམས་ནང་ལ་དེ་ཡོད། ང་སེམས་ནང་འོ་དེ་ཟུག་པོ་ཞིག་བྱུང་། སྐུ་མདུན་གྱིས་ཨ་ནི་ལོ་ཁ་ཤས་ཤིག་སྔོན་ལ་སྐུ་མདུན་དེ་སྤྲོ་འཆམ་འགྲོ་ཅིག་ཕེབས་བསྡད་པའི་སྐབས་ལ་ཨ་ནི་ ཨ་མ་ལགས་ཅིག་ཐུག་སོང་། ཨ་མ་ལགས་ཅིག་ཨ་ནི་སྐུ་མདུན་གྱིས་ད་ཁྱོད་རང་དཀའ་ངལ་ཡོད་པས། ག་རེ་ག་རེ་དཀའ་ངལ་ཡོད་ཟེར་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་ཟེར་ལབ་བྱས་བྱས། ཨ་ནི་མིག་ནས་མིག་ཆུ་ཞེ་པོ་ཅིག་བཏང་སོང་། ཨ་ནི་སྐུ་མདུན་གྱི་སེམས་ནང་ལ་ཚོར་བ་དེ་ག་རེ་བྱུང་ཟེར་ལབ་པ་ཡིན་ན། ཨ་ནི་མི་མང་དངོས་གནས་དྲང་གནས་ཀྱི་སྐྱོ་བོ་ཉམ་ཐག་འདི། ཨ་ནི་སོ་སོས་ཀྱི་གང་ལ་བསྡད་པའི་དབུ་ཁྲིད་ལ་བཤད་མ་ཐུབ་པའི་དཀའ་ངལ་རེད་ཤག་གང་ལ་བསྡད་སའི་གི་མི་འདི་ཐོ་ཐག་ཆོད། སོ་སོ་མ་དམའ་ས་ཞུ་སླེབས་ཤག་བསམ་བྱས་བྱས་བྱས། ཨ་ནི་བཤད་མ་ཐུབ་པའི་དཀའ་ངལ་དེ་འདྲ་རེད་ཤག་དཀའ་ངལ་ཡོད་པ་འདི་ཨ་ནི་བཤད་མ་ཐུབ་པའི་དཀའ་ངལ་འདི་རེད་ཤག་འདི་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་རེད་ཤག་རྒྱལ་བ་རིན་པོ་ཆེ་གིས་ནང་སྲིད་ལས་ཁུངས་བཙུགས། འཕྲོད་བསྟེན་ལས་ཁུངས་བཙུགས། ཤེས་རིག་ལས་ཁུངས་བཙུགས། ལྷན་ཁང་དེ་ཚང་མ་བཙུགས་དགོས་ཡ་གི་དགོས་པ་རྒྱུ་མཚན་འདི་དངོས་གནས་དྲང་གནས་ཀྱི་མི་མང་སྐྱོ་བོ་ངོ་མ་འདི་ཚོ་གི་ཨ་ནི་སེམས་ནང་གི་དཀའ་ངལ་འདི་ཚོ་མགོ་ཚོས་བྱས་བྱས་དཀའ་ངལ་འདི་སངས་ཡག་གི་ལས་འགན་རེད། གལ་སྲིད་འདི་ཚོ་གི་མི་མང་དཀྱུས་མ་མཐའ་མ་མི་མང་མཐའ་མ་དེ་གི་དཀའ་ངལ་དེ་སངས་ཐུབ་ཀྱི་མེད་པ་ཡིན་ན། ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་དེ་ཚོ་བཙུགས་ཀྱི་ཕན་ཐོགས་ཡ་མི་འདུག་སྒོ་བརྒྱབ་ཤོག་ཟེར་བྱས་སྐུ་མདུན་གྱིས་བཀའ་དེ་འདྲ་ཞིག་ཕེབས་པ། འདས་པའི་ང་ཉི་མ་ས་གནས་འགོ་འཛིན་བྱས་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་དཀའ་ངལ་ངོ་མ་དེ་ཚོ་སུ་རེད་ཞེས་ལབ་པ་ཡིན་ན། བཤད་མ་ཐུབ་པའི་མི་མང་དཀྱུས་མ་མང་པོ་ཅིག་སོ་སོ་དཀའ་ངལ་བཤད་མ་ཐུབ་པའི་དཀའ་ངལ་སྟོན་མ་ཐུབ་པའི་དཀའ་ངལ་དེ་འདྲ་མང་པོ་ཅིག་རེད་ཤག་དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་འོ་འདི་ཚོ་རིགས་འདི་ཚོ་ང་ཚོ་མགོ་ཚོས་ཐུབ་ཡ། འདས་པའི་བོད་པའི་ཡུ་ཊུབ་པར་མང་པོ་ཅིག་གིས་རོགས་པ་བྱེད་སའི་མི་དེ་ཚོ་མར་ཐོན་ཅིག་བཤད་བསྡད་མཁན་དེ་ཚོ་རེད་བ། འདི་ཚོ་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡ་ཐོགས་ཀྱི་ཡོད་ཀྱི་རེད་བ། སོ་སོ་ལ་ཕན་ཐོགས་ཀྱི་རེད། ཕར་ཕྱོགས་དེ་ལ་ཕན་ཐོགས་ཀྱི་རེད། ཡིན་ན་ཕར་ཕྱོགས་མི་འདི་དཀའ་ངལ་དངོས་གནས་ཡོད་རེད་པས། ཁོ་ལས་སྡུག་ག་དཀའ་ངལ་དེ་འདྲ་ཡོད་ས་ཡོད་རེད་ཡོད་རེད་མ་རེད་ལྟ་ག་འགྲོ་བ་ཡིན་ན། དངོས་གནས་དྲང་གནས་ཀྱི་ཡོད་རེད། དེ་ཚོ་ང་ཚོ་ཡུ་ཊུབ་པ་དེ་ཚོ་གིས་སྟོན་ཐུབ་ཀྱི་ཡོད་རེད་ལབ་ན་སྟོན་ཐུབ་ཀྱི་ཡོད་མ་རེད། ག་ཅི་ལབ་པ་ཡིན་ན་ཁོ་རང་གི་ཡུ་ཊུབ་ནང་ལ་ཕར་ཕྱོགས་དེ་གདོང་པ་སྟོན་མཁན་ཅིག་དགོས་འདུག་ཟེར་ཞིག་ལབ་ཡ་དེ་འདྲ་རེད་བ། དེ་འདྲ་སོང་ཙང་འདས་པའི་བོད་སྤྱི་ཚོགས་ནང་ལ་དཀའ་ངལ་དེ་འདྲའི་དངོས་གནས་དེ་ཨ་ནི་དཀའ་ངལ་དེ་འདྲའི་ཁེར་རྐྱང་བསྡད་མཁན་དེ་ཚོ་ང་ཚོ་དཀའ་ངལ་དེ་ཚོ་མགོ་མ་ཚོས། དཀའ་ངལ་དེ་ཚོ་ལ་མགོ་ཚོས་ཡ་དོན་དག་ལ་ང་ཚོས་འབད་བརྩོན་མ་བྱེད་བྱས་བྱས་ང་ཚོས་བྱེད་མ་ཐུབ་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་ཚོད་འཛམ་བུ་གླིང་འདི་ནང་ལ་སྐྱབས་བཅོལ་ཡང་དག་པ་སྐྱབས་བཅོལ་དཔེ་ཚགས་ཚུད་ཤོས་ཅིག་ཡིན་ལབ་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་མི་མང་སྐྱོ་བོ་ཉམ་ཐག་གི་དཀའ་ངལ་དེ་ཚོ་ང་ཚོ་སེལ་མ་ཐུབ་པ་ཡིན་ན། ང་ཚོ་སྐྱབས་བཅོལ་བ་ཚགས་ཚུད་ཤོས་ཡིན་ལབ་བྱས་བྱས་སྤོབས་པ་སྐྱེ་དགོས་ཡ་ཁག་པོ་ཞིག་མི་འདུག་བ། དེ་འདྲ་སོང་ཙང་ངའི་འབོད་སྐུལ་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སོ་སོ་གི་གཡས་གཡོན་སུ་འདྲ་ཅིག་གི་དངོས་གནས་དྲང་གནས་ཀྱི་དཀའ་ངལ་ཡོད་དེ་ངས་ཡོད་པ་ཡིན་ན། དེ་ཚོ་ང་ཚོ་སྟོན་ཐུབ་ཡ། སྟོན་ཐུབ་པ་ནང་བཞིན་གྱི་དེ་ཚོ་དཀའ་ངལ་དེ་ཚོ་སངས་ཐུབ་ཡ་ལ་ང་ཚོ་རོགས་པ་བྱེད་དགོས་ཡ་དེ་ནི་ཤིན་ཏུ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།